འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གནས་ཚུལ་ཛ་དྲག་ཆེ་ཆེ་འགྲོ་བཞིན་པ་ཐོན་བསྡད་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཉི་ཧོང་དང་བྱང་ཀོ་རི་ཡ་གཉིས་བར་ལ་ཨ་ནི་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་རྒྱུ་དང་། དེ་ནས་ཉེན་བརྡ་གཏོང་རྒྱུ། ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་5ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཉི་ཧོང་དང་བྱང་ཀོ་རི་ཡ་གཉིས་བར་ལ་ད་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ད་ཉི་མ་མང་པོ་གི་གོང་ལ་ཉི་ཧོང་གི་ད་དམིགས་བསལ་གྱི་དམག་སྦྱོང་བྱས་ནས། དམག་སྦྱོང་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ད་དམག་སྦྱོང་དེ་གི་སྐབས་སུ་ལ་ཡིན་ན་དེང་རབས་ཀྱི་མཚོན་ཆ་ཧ་ཅང་གི་འཇིགས་སུ་རུང་བ་གི་ད་འབར་མདེལ་དེ་འདྲ་ཉི་ཧོང་གིས་ཚོད་ལྟ་བྱས་པའི་གི་དེ་འདྲ་གི་གནས་ཚུལ་དང་འབྲེལ་བ་རེད་འདུག་དེ་འབར་མདེལ་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་བཟོས་པའི་གི་ཡོངས་གྲགས་ཆེ་བའི་གི་ཨ་མི་རི་ཀ་གི་ད་འབར་མདེལ་རྒྱང་ཐག་རིང་བ་འགྲོ་ཐུབ་ཡ་དང་ནུས་པ་ཆེ་བ་ཡོད་དེ་Long Range Missile ལབ་ཡ། ད་དེ་ཡོངས་གྲགས་ཐོག་ནས་བཤད་བསྡད་པ་དེ་Tomahawk Cruise Missile ལབ་ཡ་འདི་རེད་འདུག་རེད་པ། ད་དེ་སྔོན་མ་ཡུ་ཁུ་རེན་གྱིས་ཁོ་རང་ཚོ་ལ་སྤྲད་རོགས་བྱེད་ཟེར་ཨ་མི་རི་ཀ་ལ་ཧ་ལས་པ་གི་ཞུ་བ་དྲང་པོ་བརྒྱབ་ཡོད་རེད། དེ་ཡིན་པ་ཡིན་ནའི་དེ་ཨ་མི་རི་ཀ་གིས་ཡུ་ཁུ་རེན་ལ་སྤྲད་ཡོད་མ་རེད། དེ་ཡིན་ཙམ་པ་ད་དེ་ཨ་ནི་ད་རེས་ཉི་ཧོང་གིས་ཚོད་ལྟ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་རེད། ཚོད་ལྟ་བྱེད་རྒྱུ་དེ་འདྲ་ཡིན་ན་ཞི་བདེ་རྒྱ་མཚོ་གི་ཐོག་ལ་བྱས། ཨ་ནི་ཁོ་རང་ཚོ་གི་དམག་གི་གྲུ་གཟིངས་Kongō class destroyer JS Chōkei ལབ་ནས་དེ་འདྲ་ཅིག་ཡོད་ས་རེད། འདི་གི་ཐོག་ནས་ཨ་ནི་འབར་མདེལ་དེ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་ཁོ་རང་ཚོ་གིས་སྐབས་དེ་དུས་དམག་སྦྱོང་བྱས་ནས། དམག་སྦྱོང་དང་འབྲེལ་བའི་ཁྲོད་ནས་ཨ་ནི་འབར་མདེལ་འདི་ཚོད་ལྟ་བྱས་པའི་གི་གནས་ཚུལ་རེད། དེ་འབར་མདེལ་འདི་ཨ་ནི་ཆི་ཟེར་གི་རེད་གོ་ཅིག་འདི་འདྲའི་གྲུ་གཟིངས་ཀྱི་ཐོག་ནས་ཐད་ཀར་བརྒྱབ་ནས་སྦྱོང་བརྡར་སྤྲད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཉི་ཧོང་གི་ཆེས་ཐོག་མ་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་འདྲ་ཡིན་ན་ད་དམག་སྦྱོང་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཉི་ཧོང་གིས་བཤད་རྒྱུ་དེ་ད་ཁོ་རང་ཚོ་གི་བདེ་སྲུང་གི་ནུས་པ་གོང་མཐོར་གཏོང་རྒྱུ་ཟེར་ན་དེ་འདྲ་དང་འབྲེལ་བ་དང་། ཨ་ནི་དེང་རབས་དང་མཐུན་པའི་གི་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་རྒྱ་སྐྱེད་ཡོང་རྒྱུ་གཙོ་བོ་ཡིན་ཟེར་གི་རེད་པ། ད་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་ཕྱོགས་ནས་དེ་བཤད་བསྡད་པ་ཞིག་རེད་འདུག་དེ་དང་འབྲེལ་ཨ་ནི་ཉི་ཧོང་གི་བདེ་སྲུང་བློན་ཆེན་ཤིན་ཇི་རོ་ཀོ་ཨི་ཛུ་མི་ལབ་ཡ་དེ་འདྲ་ཅིག་འདུག་པ། ཨ་ནི་ཁོ་གིས་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ད་ད་ལོ་ཉི་ཧོང་གི་བདེ་སྲུང་དང་འབྲེལ་བའི་གི་དམིགས་བསལ་གྱི་ཞིབ་འཇུག་གི་ཆི་ཟེར་གི་རེད་གོ་ཅིག་སྙན་ཐོ་སོགས་ད་ལྟ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། Defense Review དེ་ལ་ཡོངས་གྲགས་ཐོག་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གིས་དེབ་དེ་འདྲ་བཏོན་བསྡད་ཀྱི་ཡོད་རེད་པ། ད་མིང་གཅིག་པ་རེད་ཤག White Paper ལབ་དེ་རྒྱབ་ཤ་དཀར་པོ་དེབ་ཟེར་ནས་བཤད་དེ་ལེ་མི་རེད། འོ་དེ་འདྲ་ཅིག་ཉི་ཧོང་གིས་བཏོན་ཡོད་པའི་གི་གནས་ཚུལ་འདུག་ཁོང་ཚོ་གི་བདེ་སྲུང་དང་འབྲེལ་བའི་གི་ལོ་ལྟར་བཏོན་གྱི་ཡོད་པའི་གི་དེབ་དེ་འདྲ། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་ཡོང་དུས་ཉི་ཧོང་གིས་བཤད་རྒྱུ་དེ་ཨ་ནི་བསྐྱར་དུ་ཁོ་རང་ཚོ་གི་ཞིབ་འཇུག་འདི་ནང་ལོགས་ནས་ག་རེ་ཧ་གོ་སོང་ཟེར་དུས་ཙམ་པ། ད་སྔོན་མ་དང་མ་འདྲ་བ་གི་ཉི་ཧོང་གི་བདེ་འཇགས་ལ་ཨ་ནི་ཉེན་ཁ་ཇེ་ཆེ་ཡོང་གི་ཡོད་པ་དེ་ཤེས་རྟོགས་བྱུང་བའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་བྱང་ཀོ་རི་ཡ། དེ་བཞིན་ར་ཤི་ཡ་དེ་ཚོ་ཚང་མ་གིས་ཨ་ནི་ཅིག་ཉི་ཧོང་གི་ཐོག་ལ་སྔར་ལ་མ་འདྲ་བ་གི་དམིགས་བསལ་གྱི་ཉེན་ཁ་ཆེན་པོ་བཟོ་གི་ཡོད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་པའི་གི་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ཁོ་རང་ཚོ་གི་ལོ་ལྟར་བཏོན་པའི་གི་དེབ་རྒྱབ་ཤ་དཀར་པོ་ཟེར་ཡ་འདིའི་གི་ནང་ལོགས་ལ་ཨ་ནི་ཞིབ་འཇུག་གི་ཐོག་ནས་ཤེས་རྟོགས་བྱུང་བ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ལྟར་ཉི་ཧོང་ལ་ཨ་ནི་ཉེན་ཁ་གཅིག་པོ་ཙམ་མ་ཟད་པའི་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་རྒྱ་སྐྱེད་དེ་འདྲ་ཡིན་ན། ད་ཐའེ་ཝན་གྱི་དམིགས་བསལ་གྱི་ཆུ་ལམ་ཡང་ན་ཁོ་རང་ཚོ་གི་གཡས་གཡོན་དེ་ཚོ་ལ་དམག་གི་རྒྱ་སྐྱེད་ཧ་ཅང་གི་ཆེན་པོ་ཞིག་ཡོད་པའི་དེ་འདྲ་གི་ཤེས་རྟོགས་བྱུང་བ་མ་ཟད་པའི་གི་ད་ལྟ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐའེ་ཝན་གྱི་གླིང་ཕྲན་འདི་གི་གཡས་གཡོན་ལ་ད་དམག་གི་ས་ཚིགས་ཧ་ལས་པ་ཆེན་པོ་བཟོ་ཚར་ཚུལ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ད་དེ་འདྲ་ཡིན་ན་མངོན་གསལ་དོད་ཆེ་ཤོས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་རྦད་དེ་མཐུད་ནས་ད་དམག་གི་སྦྱོང་བརྡར་དྲང་མོ་ཅིག་དེ་ནང་གཏོང་བསྡད་རྒྱུ་དེ་ཚོ་དང་། དེ་བཞིན་གྱི་ཡང་ནས་བསྐྱར་དུ་ཐའེ་ཝན་གྱི་ཐོག་ལ་ཨ་ནི་ཅིག་བར་སྣང་གི་ཐོག་ནས་ཡིན་ན་རེད། མཚོ་གི་ཐོག་ནས་ཡིན་ན་རེད། ཉེན་ཁ་བཟོ་རྒྱུ་འདི་ཚོ་དེ་གཙོ་བོ་ཨ་ནི་ཕར་ནང་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་གི་ས་ཚིགས་དེ་ཚོ་རྒྱ་སྐྱེད་ཧ་ཅང་གི་ཆེན་པོ་གཏོང་ནས། ད་བཤད་སྲོལ་བྱས་པ་ཡིན་ན། ཐའེ་ཝན་གྱི་གླིང་ཕྲན་གྱི་གཡས་གཡོན་ཕྱོགས་བཞི་མཚམས་བརྒྱད་ཟེར་ན་མི་འདུག་གང་ལྟར་དེ་ཚོ་ལ་ཧ་ལས་པ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་གི་ས་ཚིགས་དེ་ཚོ་རྒྱ་སྐྱེད་གཏོང་ཡོད་པའི་གི་གང་ལྟར་དེ་འདྲ་ཅིག་ཡིན་དུས་འདིའི་རང་བཞིན་གྱི་ཕི་ནང་ལ་ཉེན་ཁ་ཆེན་པོ་ཆགས་ཀྱི། དེ་འདྲ་ཡིན་ན་ད་གཙོ་བོ་དེ་ཕྱི་ལོ་2027གྱི་ཚུན་ཆད་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཐའེ་ཝན་ནང་ལོགས་བཙན་འཛུལ་བྱེད་རྒྱུ་ད་དེ་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ནི་ལ་མི་རེད། འོ་དེ་འདྲ་ཅིག་བཤད་ཡོད་དུས་ད་དེ་ནང་ལས་ཨ་ནི་ཆི་ཟེར་དགོས་རེད་གོ་ཅིག་ཉེན་ཁ་བྱུང་བ་ཡིན་ན་དེའི་རང་བཞིན་གྱི་ཉི་ཧོང་ལ་ཉེན་ཁ་བྱུང་བའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་ཉི་ཧོང་གིས་ཨ་ནི་དེ་སྲུང་སྐྱོབ་ཀྱི་ཆེད་དུ་ཉི་ཧོང་གི་དམག་ཡིན་ན་རྒྱབ་རྒྱུ་ཡིན་ཚུལ་གྱི་གང་ལྟར་སྔོན་མ་ཨ་ནི་ཉི་ཧོང་གི་ད་བུད་མེད་སྲིད་བློན་ཐོག་མ་ཐ་ཁ་ཅི་ལབ་ཡ་འདི་གི་ ཤེབས་ནས་དེ་ནས་བཟུང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཁོ་གཉིས་བར་ལ་ཡིན་ན་ཧ་ཅང་གི་རྩོད་གླེང་ཆེན་པོ་ཞིག་ཆགས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཉི་ཧོང་གི་ཡིན་ན་སྔར་དང་མ་འདྲ་བ་གི་ད་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་དང་འབྲེལ། རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ། དེ་ནས་ཁོ་རང་ཚོ་གི་བདེ་སྲུང་གི་ནུས་པ་འདི་ངེས་པར་དུ་གོང་མཐོར་གཏོང་དགོས་པ་མ་ཟད། ཁོ་རང་ཚོ་གི་ད་སྔོན་མ་བདེ་སྲུང་གི་ནུས་པ་དང་འབྲེལ། ཨ་ནི་ཅིག་དམིགས་བསལ་གྱི་ད་སྲིད་ཇུས་འཛིན་བཞིན་པ་འདི་མེད་པ་བཟོས་ནས། ཨ་ནི་སྲིད་ཇུས་གསར་པ་འཛིན་པའི་ཐོག་ནས་ཁོ་རང་ཚོ་གི་བདེ་འཇགས་བདེ་སྲུང་གི་ནུས་སྟོབས་དེ་འདྲ་ཡིན་ན་ཧ་ཅང་གི་གོང་མཐོར་ཆེན་པོ་ལ་གཏོང་དགོས་ཡ་རྒྱུ་མཚན་དེ་འདྲ་ལ་ཐུག་འདུག་ཟེར་ཡ་གི་གནས་ཚུལ་དང་འབྲེལ། ཨ་ནི་ཁོ་རང་ཚོ་གི་ད་དམག་སྦྱོང་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་བདེ་སྲུང་གི་ནུས་པ་དེ་གོང་མཐོར་གཏོང་རྒྱུ་འབྲེལ། དེ་འདྲ་གི་ཆི་ཟེར་གི་རེད་གོ་ཅིག་གནས་ཚུལ་ཐོན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ། ད་དེ་འདྲ་ཡིན་ན་གཙོ་བོ་ཉི་ཧོང་གི་དམག་གི་སྦྱོང་བརྡར་གཏོང་རྒྱུ་ཁོ་རང་ཚོ་གི་བདེ་སྲུང་གོང་མཐོར་གཏོང་རྒྱུ་འབྲེལ་བ་གི་ཐོག་ནས་ཡིན་པ་ཤེས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དང་མཉམ་དུ་ལ་ཨ་ནི་བཤད་རྒྱུ་ཤེས་མཁན་མང་པོ་སྐད་ཆ་བཤད་རྒྱུ་དེ་ཅི་བཤད་ཡོང་འདུག་ཟེར་ན། ད་ཉི་ཧོང་གི་བཤད་རྒྱུ་དེ་ཁོ་རང་ཚོ་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་བྱང་ཀོ་རི་ཡ་དང་དེ་ནས་ར་ཤི་ཡ་དེ་ཚོ་གི་ཉེན་ཁ་ཆེན་པོ་ད་ཉིན་རེ་ཉིན་རེ་ཟེར་ན་མི་འདུག་ལོ་རེ་ལོ་རེ་ཇེ་ཆེ་བཟོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ད་ད་ལྟ་ཆ་མཚོན་པ་ཡིན་ན་ཧ་ཅང་གི་བྱུང་མ་མྱོང་བ་གི་ཉེན་ཁ་ཆེན་པོ་དེ་འདྲ་ཅིག་ཉི་ཧོང་གི་ཐོག་ལ་ཡོད་བསྡད་དུས། དེ་ནས་ཁ་ཚ་དགོས་གཏུགས་ཀྱི་ད་ལྟ་ཁོ་རང་ཚོ་གི་བདེ་སྲུང་གི་ནུས་པ་དེ་གོང་མཐོར་གཏོང་དགོས་ཀྱི་གནད་དོན་ཆགས་ཚུལ་བཤད་ཡོད་པ་ཟེར་གི་རེད་པ། ཁོ་རང་ཚོ་བདེ་སྲུང་བློན་ཆེན་གྱིས། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་ཉི་ཧོང་གི་སྔར་འཛིན་པའི་གི་ཁོ་རང་ཚོ་གི་བདེ་སྲུང་གི་སྲིད་ཇུས་དེ་ད་འཕོ་འགྱུར་གཏོང་རྒྱུ་དང་། དེ་ནས་ཁོ་རང་ཚོ་གི་ཡིན་ན་རང་ཉིད་བདེ་འཇགས་སྲུང་སྐྱོབ་བྱེད་རྒྱུ་གི་ཆེད་ཁོ་རང་ཚོ་གི་བདེ་སྲུང་གི་ནུས་པ་དེ་འདྲ་ཡིན་ན་གོང་མཐོར་གཏོང་རྒྱུ་གི་གནད་དོན་དེ་དང་འབྲེལ་དམག་གི་སྦྱོང་བརྡར་ཆེན་པོ་འདི་ད་འདི་བྱས་པ་དང་། འདི་གི་ཁྲོད་ནས་ཆེས་ཐོག་མ་གི་ཨ་མི་རི་ཀ་གིས་བཟོས་པའི་གི་དེ་ནི་འཇིགས་སུ་རུང་བའི་གི་གོ་མཚོན་ཊོ་མ་ཧོག་ལབ་ཡ་འདི་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་འབྲེལ་ཡོང་དུས་ད་བཤད་རྒྱུ་ཤེས་མཁན་ཚོ་གི་ལབ་པ་ཡིན་ན་ཉེན་ཁ་བཟོ་རྒྱུ་དེ་ཆེས་མིག་དཔེ་ཡང་མིག་དཔེ་ཟེར་རྒྱུ་མི་འདུག་ཆེས་ད་དཔང་རྟགས་གསར་ཤོས་འདྲ་དེ་ཡིན་ན་ཨ་ནི་ར་ཤི་ཡ་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱེད་རྒྱུ་དེའི་གི་གནད་དོན་དེ་གི་རང་བཞིན་གི་ཨ་ནི་ཅིག་ཉེན་ཁ་དེ་ཉེན་ཁ་ཙམ་མ་ཟད་པའི་གི་དངོས་སུ་ཡོང་རྒྱུ་གི་གནད་དོན་གྱི་རང་བཞིན་གི་ཆགས་རྒྱུ་ལ་གནད་དོན་དེ་འདྲ་ཆགས་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་ཨ་ནི་བྱང་ཀོ་རི་ཡ་གིས་ག་རེ་ལབ་ཀྱི་འདུག་ཟེར་ཙམ་པ། ད་དེ་ལ་སྐྱོན་བརྗོད་དང་ཉེན་བརྡ་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་བྱང་ཀོ་རི་ཡ་གི་ད་ལྟ་སྒེར་གཅོད་འགོ་གཙོ་ཀིམ་ཇོང་ཨན་ལབ་ཡ་ཅིག་ཡོད་རེད་པ། ཁོ་གི་སྲིང་མོ་འདི་གི་མིང་ལ་ཀིམ་ཡོ་ཇོང་ལབ་ཀྱི་འདུག་པ། ད་ནག་མོ་འདི་ད་ཕྱི་ཚུལ་ནས་ཁོ་རང་ད་ཅིག་བྱང་ཀོ་རི་ཡ་གི་འགོ་གཙོ་ཡིན་པ་རེད་མ་གཏོགས། ནང་ལོགས་ནས་ཚང་མ་དབང་ཆ་ཚང་མ་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲའི་སྟངས་འཛིན་བྱེད་བསྡད་མཁན་དེ་ཁོ་རང་གི་སྲིང་མོ་འདི་ཡིན་པ་བཤད་བསྡད་མཁན་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་མ་ཟད། ཨ་ནི་བུད་མེད་འདི་འདྲ་ཡིན་ན་ད་ལྟ་བྱང་ཀོ་རི་ཡ་ནང་ལོགས་ནས་ཧ་ཅང་གི་ད་ཆི་ཟེར་དགོས་རེད་གོ་ཅིག་ད་དབང་ཆ་བཙན་ཤོས་ཀྱི་བུད་མེད་ཅིག་ཡིན་ཚུལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་ལས་རེད། དེ་ཡིན་ཙམ་པ་ད་མོ་གིས་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ད་ཉི་ཧོང་ད་ལྟ་ཨ་ནི་དམག་འཁྲུག་གི་རྒྱལ་ཁབ་ཅིག་ནང་ལོགས་ལ་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་ཚུལ་སྐྱོན་བརྗོད་བྱས་པ་མ་ཟད། ཉི་ཧོང་གི་ད་ཆེས་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲའི་དམག་གི་སྦྱོང་བརྡར་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ག་རེ་ལབ་དགོས་རེད་ཅིག་སྔོན་ཚུད་ནས་ད་ཚུར་དྲག་རྒོལ་བྱེད་རྒྱུ་གི་གྲ་སྒྲིག་བྱེད་རྒྱུ་དེ་དམིགས་བསལ་གྱི་གནད་དོན་ཅིག་ཆགས་ཡོད་རེད་ཟེར། Preemptive attack ལབ་འདུག་པ། ད་ཆི་ཟེར་དགོས་རེད། དགྲ་བོ་གི་སོ་སོ་ལ་ཚུར་དྲག་རྒོལ་མ་བྱས་པའི་སྔོན་ལ་ཕར་དྲག་རྒོལ་བྱེད་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཡིན་ཚུལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་མ་ཟད་པའི་གི་ཨ་མི་རི་ཀ་གི་མཚོན་ཆ་འདི་ལྟ་བུ་ཉི་ཧོང་ལ་རོགས་པ་བྱེད་རྒྱུ་དེ་རྐང་བཙུགས་ནས་ཉི་ཧོང་དེ་སྔོན་མ་ནང་བཞིན་གྱི་ད་དམག་གི་རྒྱལ་ཁབ་དམག་འཁྲུག་རྒྱབ་མཁན་གྱི་རྒྱལ་ཁབ་ཉེས་ཅན་པ་དེ་འདྲ་ཅིག་ནང་ལོགས་ལ་བཞུ་ཡག་གི་ཆེད་དུ་ཡིན་ཚུལ་ཨ་མི་རི་ཀ་ལ་མོ་གིས་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་མོ་གིས་ཆི་ཟེར་དགོས་རེད་གོ་ཅིག་ད་ཉི་ཧོང་ལ་ཉེན་བརྡ་གཏོང་རྒྱུ་ཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཉི་ཧོང་གི་བྱ་སྤྱོད་འདི་འདྲ་ཡིན་ན་ཧ་ཅང་གི་ཁས་ལེན་མི་ཐུབ་པའི་གནད་དོན་ཅིག་མ་ཟད། དེ་འབྱུང་ངེས་པའི་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱི་རེད་ནི་དུས་དེ་དམག་འཁྲུག་རྒྱ་སྐྱེད་གཏོང་རྒྱུ་དང་འབྲེལ། ཨ་ནི་ཁོ་རང་ཚོ་གི་བཤད་རྒྱུ་དེ་བདེ་སྲུང་གོང་མཐོར་གཏོང་རྒྱུ་བཤད་ནི་ལས་རེད་མ་གཏོགས། དོན་དངོས་པོའི་ཐོག་ནས་ཁོ་རང་ཚོ་གི་ད་དམག་གི་སྟོབས་ཤུགས་དེ་རྒྱ་སྐྱེད་ཀྱི་ཐོག་ནས་གཞན་ལ་དྲག་རྒོལ་བྱེད་རྒྱུ་ད་དེ་འདྲ་གི་ཡིན་ཚུལ། དེ་ཡང་ལོ་རྒྱུས་ནང་ལོགས་ནས་གནས་ཚུལ་དེ་འདྲ་བྱུང་ཚུལ། དེ་ཡིན་དུས་ཙམ་པ་ལོ་རྒྱུས་ནང་ལོགས་ཕྱིར་ལོག་བྱེད་རྒྱུ་གི་གནད་དོན་ཅིག་རང་བཞིན་གྱི་ཆགས་ཚུལ་བཤད་ནས། ཨ་ནི་དེ་ལ་ད་ཡ་ལན་སློག་ཡག་ཆེད་དུ་དེ་ནི་བྱང་ཀོ་རི་ཡ་གི་ཡིན་ན་དམིགས་བསལ་གྱི་ཨ་ནི་ཅིག་དམག་གི་ད་དེ་ལ་ཁ་གཏད་བཅག་རྒྱུ་གི་དམག་དོན་གྱི་གདམ་ཁ་གཞན་པ་དེ་འདྲས་ཁོ་རང་ཚོ་གི་ཡིན་ན་ཨ་ནི་གཏན་འབེབས་བྱེད་རྒྱུ་ཡིན་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ད་ད་ལྟ་བྱང་ཀོ་རི་ཡ་དང་ཉི་ཧོང་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་ཛ་དྲག་ཆེན་པོ་ཅིག་ལ་འགྲོ་བཞིན་པའི་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་རྗེས་ཤུལ་གནས་ཚུལ་སོགས་ང་ཚོ་ཉག་ཐག་ཏུ་ཡང་ལོག་ཤེས་ཡོང་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།